འཛམ་གླིང་ས་ཕྱོགས་ག་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སྔར་དགོང་ཉིན་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་རྣམ་པ་ཚོ་ག་རེ་གནང་གི་ཡོད། ད་ལོ་མཇུག་འདི་ལ་ཡ། ད་མི་མང་པོ་ཅིག་གིས་ཡ་ཁ་ཤས་ཀྱིས་ད་སོ་སོ་ཁས་ལེན་དམ་བཅའ་མང་པོ་བྱེད་ཀྱི་ཡོད་རེད་བ། ང་གཟུགས་པོ་བཟོ་གི་ཡིན། ཨ་ནི་ཅིག་ད་སོ་སོ་ཁས་ལེན་དམ་བཅའ་མང་པོ་བྱེད་ཀྱི་ཡོད་རེད་དེ། ད་འདི་ནང་ནས་རེད་བ། དགོད་བྲོ་ཤོས་དེ་ང་ཚོ་མི་མང་ལ་ཨ་ནི་ལོ་ལྟར་རེ་བཞིན་ལོ་འགོ་བཙུགས་ཡོང་དུས་སྒང་ལ་ཇིམ་ལ་འགྲོ་ན་ཇིམ་ཏག་ཏག་རེད་མི། ད་དེ་ནས་ཟླ་བ་གཅིག་འགྲོ། ཟླ་བ་གཉིས་འགྲོ་རུ་ཉུང་རུ་ཉུང་རུ་ཉུང་རུ་ཇིམ་སྟོང་པ་ཆགས་འགྲོ་རེད། ད་དེ་འདྲས་ཀྱི་ང་ཚོས་ཁས་ལེན་དམ་བཅའ་བྱས་པ་ཡིན་ན། འདི་སོ་སོ་མགོ་སྐོར་བཏང་གི་རེད་བ། མེན་འདི་སོ་སོ་གི་ཝིལ་པ་ཝར་ལབ་རེད་བ། སེམས་ཀྱི་ནང་ལ་འོ་འདི་དགོས་ཀྱི་ཡོད་རེད། ཝིལ་པ་ཝར་འདི་བྱས། ཨ་ནི་སོ་སོ་གི་སེམས་ཁམས་འདི་ཡག་པོ་བདག་པོ་རྒྱག་ཡ་འདི་གལ་ཆེན་པོ་རེད། སེམས་ཁམས་རེད། སེམས་ཁམས། ཡ་ད་འདི་སྐུ་ཚེ་དང་མཉམ་པོ་ཞུ་ཡིན་རེད་བ། ད་དེ་རིང་གི་རྣམ་པ་ཚོ་ག་རེ་ཞུ་ཡ་ལབ་ན། སྐྱབས་བཅོལ་ལབ་ཡ་འདི་འཛམ་བུ་གླིང་གི་ནང་ལ་ཨ་ནི། ང་ཚོ་ཕྱོགས་གཅིག་ནས་བསམ་བློ་བཏང་ན། ད་རྒྱ་ནག་གི་བཙན་དབང་གི་འོག་ལ་ཡ་རྒྱལ་སྤྱི་ཨ་ནི་མི་མང་དམངས་འདི་ཡ་སླེབས་བསྡད་ཡོད་རེད། ཕྱོགས་གཅིག་ནས་ང་རང་ཚོ་གི་ཡ་སྐྱབས་བཅོལ་ནང་ཡོད་བསྡད་པ་དེ་བསོད་བདེ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན། འཛམ་བུ་གླིང་གི་འདི་གི་ནང་ལ་ཡ་ཨ་ནི་སྐྱབས་བཅོལ་ག་ས་ག་ལ་འཐོར་བསྡད་རྒྱུ་ས་ཡ་120་སྐྱབས་བཅོལ་ཡོད་རེད། ད་ས་ཡ་120་ནང་ནས་མང་ང་ཅིག་ལུང་པ་ཡོད་རེད་དེ། ཡིན་ནའི་ལུང་པའི་གི་ནང་ལ་ཨ་ནི་གནོན་ཤུགས། དྲག་ཤུགས། Conflict, violence, persecution and human right issue རེད་བ། ད་ཀོན་ཕི་ལིག་ཟེར་ན་འཁྲུག་རྩོད་ལབ་ཡོད་རེད་བ། ཝའི་ལེན་སི་ལབ་ན་དྲག་ཤུགས་རེད་བ། པར་སི་ཀིའུ་ཤན་ལབ་ན་གནོད་འཚེ། ཚེ་ལ་ཡ་གནོད་སྐྱོན་ཆེ་བ་རེད་བ། མི་ཚེ། ཨ་ནི་ད་ག་ནང་ད་ཧིའུ་མན་རའིཊ་ཨི་ཤུ་རེད་བ། ད་འདི་འདྲའི་གི་གནས་སྟངས་ལ་འོག་ལ་ཡ་འཛམ་བུ་གླིང་གི་ནང་ལ་སྐྱབས་བཅོལ་འཐོར་བསྡད་ཡོད་རེད། ས་ཡ་120། ད་དེ་ནས་སྐྱབས་བཅོལ་ནང་གི་མ་འདྲ་བ་ཅིག་ང་ཚོ་ལ་ག་རེ་ཡོད་རེད་ལབ་ན། ཨ་ནི་ང་ཚོ་ལ་གཞུང་ཟེར་ཅིག de facto government། ད་འདི་de facto government ལབ་པ་ཡིན་ན་ད་དངོས་ཡོད་ཀྱི་སྲིད་གཞུང་ལབ་ཡོད་རེད་བ། ད་འདི་ང་ཚོ་ལ་de facto government འདི་provision ལབ་ཡོད་རེད་བ། རྒྱ་གར་དང་ང་ཚོ་བོད་པའི་སྐྱབས་བཅོལ་གྱི་བར་དུ་ལ་ཡ་གཞུང་ལ་ཡ་ཨ་ནི་གན་རྒྱ་ག་རེ་ག་རེ་བཞག་ཡོད་རེད་ཟེར་གྱི་རེད་བ། དེའི་གི་སྒྲོམ་གཞིའི་སྒང་ན་གནས་པ་ཅིག་གི་འོག་ལ་འགྲོ་བསྡད་ཀྱི་ཡོད་རེད་བ། ད་ལྟ་བར་དུ། ཡིན་ན་འཛམ་བུ་གླིང་གི་ནང་ལ་ང་ཚོ་འདྲ་བོ་སྐྱབས་བཅོལ་ད་ཕྱོགས་གཅིག་ནས་དེ་འདྲའི་གི་ཨ་ནི་མཐུན་རྐྱེན་ཡོད་བསྡད་རྒྱུ་ཅིག་སོ་སོའི་རང་གི་ཨ་ནི་མི་རིགས་འདི་ལ་ཡ་སོ་སོ་རང་གི་ལུང་པ་མེད་པ་ནས་གཞུང་ཅིག་ཟིན་ཐུབ་ཡོད་པ་ཅིག་ཟིན་ཐུབ་ཡོད་པ་བྱས། གཞུང་གི་འོག་ལ་ཡ་ང་རང་ཚོ་གི་འདི་ནང་ལ་ཡ་ཨ་ནི་མང་གཙོ་ཀ་བ་གསུམ་གྱི་སྒྲོམ་གཞི་ཡོད་པ་བྱས། ད་ག་ནང་ད་འདི་གི་ནང་ལ་གཞུང་ད་ལྷན་ཁང་ཚང་མ་ཡོད་པ་བྱས། དེ་འདྲའི་གི་སྐྱབས་བཅོལ་ཡོད་རྒྱུ་འཛམ་བུ་གླིང་ནང་ང་ཚོ་མ་གཏོགས་ཡོད་མ་རེད། མཐུན་རྐྱེན་འདི་སུའི་བཀའ་དྲིན་རེད། རྒྱལ་བ་རིན་པོ་ཆེ་ཁོང་གིས་ད་ག་ད་ཁོང་གི་རླབས་ལ་བརྟེན་ནས་ང་ཚོ་འདི་ཆགས་རྒྱུ་རེད་མ་གཏོགས་ཅིག་རྒྱལ་བ་རིན་པོ་ཆེ་ཁོང་དབུ་བཞུགས་མེད་པ་ཡིན་པ་ཡིན་ན་ང་ཚོ་གནས་སྟངས་གཞུག་མ་ག་རེ་ཆགས་ཀྱི་རེད། དྲི་བ་ཆེན་པོ་ཅིག་རེད་འདི། རོ། ད་ང་ཚོ་བོད་རིགས་སྤུན་ཟླ་ད་རྒྱ་གར་ནང་ལ་སྔོན་མ་འབུམ་གཅིག་དང་སྟོང་ཕྲག་50་སྐྱབས་བཅོལ་ཡོད་རེད། དེ་ནས་ནི་བརྒྱ་ཆ་44་ད་ཕྱི་རྒྱལ་ཁབ་ལ་འགྲོ་ཚར་རོ། ད་བརྒྱ་ཆ་46། 56་མ་གཏོགས་ཡོད་མ་རེད། ད་ད་དུང་ཤུགས་ཆེ་རུ་འགྲོ་གི་ཡོད་རེད། བརྒྱ་ཆ་ཕྱེད་ཀ་ཕྱེད་ཀ་ཆགས་འགྲོ་གི་ཡོད་ད། ད་གཞུག་མ་ལོ་ལྔ་གི་ནང་ལ་ཕྱི་རྒྱལ་ཁབ་ལ་མང་ཆགས། རྒྱ་གར་ལ་དཔེ་ཉུང་ཉུང་ཆགས་འགྲོ་གི་ཡོད་རེད། ད་གནས་སྟངས་འགྱུར་བ་ཐེབས་འགྲོ་གི་ཡོད་རེད། འཛམ་བུ་གླིང་གི་ནང་ལ་གནས་སྟངས་འགྱུར་བ་ཐེབས་འགྲོ་གི་ཡོད་རེད། རོ། ད་ལྟའི་གནས་སྟངས་ཀྱི་ནང་ལ་ད་འཛམ་བུ་གླིང་གི་ནང་སྐྱབས་བཅོལ་ག་ཚོད་འདུག་ཊར་ཀི། སི་རི་ཡ། ཡུ་ཁུ་རེན། ཨ་ནི་བང་ལ་དེཤ། པ་ཀི་སི་ཐན། སི་རི་ལང་ཀ། ད་རྒྱ་ནག་ད་ལུང་པ་དེ་འདྲའི་མང་པོ་ཅིག་སྐྱབས་བཅོལ་འཛམ་བུ་གླིང་ནང་ལ་ཡང་འཐོར་ཡོང་གི་ཡོད་རེད། འཛམ་བུ་གླིང་གནས་སྟངས་འགྱུར་བ་དཔེ་མང་པོ་ཐེབས་ཀྱི་ཡོད་རེད། རྒྱ་ནག་གི་ནང་ལ་ཆབ་སྲིད་ད་མང་པོ་ཅིག་འགྱུར་བ་ཐེབས་ཡོང་གི་ཡོད་རེད། རོ། རྒྱ་ནག་གི་མི་མང་གི་ནང་ལ་ཁ་ཕྱོགས་འགྱུར་བ་ཐེབས་ཡོང་གི་ཡོད་རེད། ད་ང་ཚོ་རྒྱ་ནག་གི་ནང་ལ་རེ་བ་རྒྱག་ཡ་དེ་མི་མང་ཁ་ཕྱོགས་འགྱུར་བ་ཐེབས་ཡ་དེ་མ་གཏོགས་གཞན་པ་རེ་བ་རྒྱག་ཡ་ཡོད་མ་རེད། ད་རྒྱ་ནག་ཟེར་མཁན་དེ་དམར་ཤོག་གི་རྒྱལ་ཁབ་དེ་འདྲའི་མཁྲེགས་འཛིན་ཅིག་འོག་ལ་ཡོད་དུས་སྒང་ལ་འདི་འདྲའི་ཅིག་གནད་འགག་ཆགས་བསྡད་རེད། ད་ང་རང་ཚོའི་ནང་ལ་གནས་སྟངས་ད་ནང་ལ་འགྱུར་བ་ཐེབས་ཀྱི་ཡོད་རེད་བ། ཕྱིའི་རྒྱལ་ཁབ་ལ་ཡང་ཤུགས་ཆེ་རུ་སླེབས་ཡོང་གི་ཡོད་རེད། སྔོན་མ་ཡིན་ན་བོད་ནས་ཡ་ཨ་ནི་རྒྱ་གར་ལ་འབྱོར་མཁན་2000 3000 ལྷག་ཙམ་དེ་འདྲའི་ལོ་ལ་ཡོང་གི་ཡོད་རེད། ད་ད་ལྟ་ཨ་ནི་100ཟ་མ་ཟིན། 100ལས་ཉུང་བ་ཆགས་འགྲོ་གི་ཡོད་རེད། ད་ང་རང་ཚོ་རྒྱ་གར་ནང་སླེབས་བོད་ནས་དེ་འདྲའི་འགྱུར་བ་ཆེན་པོ་ཅིག་ཐེབས་ཡོང་གི་ཡོད་རེད། ད་འདི་ཚོ་ཚང་མ་ག་རེ། Political turmoil རེད་བ། ཆབ་སྲིད་ཀྱི་རང་དབང་གི་ཐོག་ནས་ད་ཁ་ཕྱོགས་འགྱུར་བ་ཐེབས་ཡོང་གི་ཡོད་རེད་བ། འཛམ་བུ་གླིང་གི་ནང་ལ་ད་དམག་འཁྲུག་དཔེ་ག་ས་ག་ནས་རྒྱག་ཡོང་གི་རེད། འཛམ་བུ་གླིང་ག་ས་ག་ནས་བདེ་འཇགས་མེད་ཡ་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ། དཔལ་འབྱོར་གྱི་དོ་ཕོག་དེ་ཤུགས་ཆེ་རུ་ཆེ་རུ་འགྲོ་ཡ་དེ་སླེབས་ཡོང་གི་ཡོད་རེད་ད། ད་ང་ཚོའི་གི་ཨ་ནི་ད་མི་གཅིག་ཡིན་པའི་ཆ་ནས་རོ། འགྲོ་བ་མི་གཅིག་ཡིན་པའི་ཆ་ནས་ཡག་པོ་དང་སྐྱིད་པོ་དང་ཨ་ནི་མི་ཚེ་དོན་ལྡན་པ་ཅིག་ཡོང་དགོས་ཡོད་པ་ཡིན་ན་མཐར་ཐུག་གཅིག་མ་གཏོགས་ཡོད་མ་རེད། ག་རེ་རེད་ལབ་ན་ནུས་པ་མཉམ་སྤུངས། ཆིག་སྒྲིལ། ཆིག་སྒྲིལ་དེ་དཔེ་གལ་ཆེན་པོ་རེད། ད་གཅིག་སྒྲིལ་དེ་གལ་ཆེན་པོ་རེད་ཟེར་ཡ་དེ་ཁ་ནས་གཅིག་པོ་མ་ཡིན་པར་གཅིག་སྒྲིལ་མེད་པ་ཡིན་ན་ག་རེ་ཆགས་ཀྱི་ཡོད་རེད་ལབ་ན་ང་ཚོ་ནུས་མེད། ཤུགས་མེད་རྒྱུ། Powerless། ག་པར་ཡིན་ན་སླེབས་ཐུབ་ཀྱི་ཡོད་མ་རེད། སྙོབ་ཀྱི་ཡོད་མ་རེད། ག་པར་ཡིན་ན་འདི་བྱེད་ཐུབ་ཀྱི་ཡོད་མ་རེད། ད་ང་རང་ཚོ་འགུལ་སྐྱོད་བཏང་ཐུབ་ཀྱི་ཡོད་མ་རེད། རྡོག་རྩ་གཅིག་སྒྲིལ་ཡོད་པ་ཡིན་ན་ག་པར་ཡིན་ན་ནུས་པ་དཔེ་ཤུགས་ཆེན་པོ་ཡོད་རེད། ང་རང་ཚོ་གི་བསམ་དོན་ཚང་མ་འགྲུབ་ཐུབ་ཀྱི་ཡོད་རེད། དེའི་གཞི་ལ་བཞག་ནས་ང་ཚོས་གི་ག་རེ་དགོས་རེད་ལབ་ན་སེམས་ཀྱི་ནང་ལ་ད་རྡོག་རྩ་གཅིག་སྒྲིལ་ཡོང་ཡས་ལ་དམིགས་ཡུལ་གཅིག་དེ་ང་ཚོ་ག་རེ་སྒོམ་དགོས་རེད་ལབ་ན་ད་ལྟ་རྒྱལ་བ་རིན་པོ་ཆེ། སྤྱན་རས་གཟིགས་སྐུ་ཤ་རློན་པ་དེ་བཞུགས་པའི་རིང་འདི་ལ་ཡ་ད་ང་རང་ཚོ་གི་དབུ་བ་སྤང་དེ་པད་ཁོ་རང་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་འདི་མཐའ་གཅིག་ཏུ་ང་རང་ཚོ་གི་ལག་བསྟར་བྱས་པ་ཡིན་ན་རྡོག་རྩ་གཅིག་སྒྲིལ་ཆགས་ཀྱི་ཡོད་རེད། ནུས་པ་མཉམ་སྤུངས། དེའི་གིས་ང་ཚོར་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ནུས་པ་ཤུགས་ཆེན་པོ་ཞེ་པོ་ཅིག་འདོན་གྱི་ཡོད་རེད། ག་རེ་ཡིན་ན་ལམ་སྟོན་འགྲུབ་ཀྱི་རེད། ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ག་རེ་གནང་གི་འདུག་འདི་ཚང་མ་ཤར་བསྐྱོད་བྱས་པ་ཡིན་ན་ང་ཚོ་ལ་དཀའ་ངལ་འཕྲད་ཀྱི་མ་རེད། ནུས་པ་མཉམ་སྤུངས་སྒང་ལ། ད་ང་རང་ཚོ་ཚང་མ་རྒྱལ་བ་རིན་པོ་ཆེའི་བཀའ་སློབ་ལ་ཡ་ཨ་ནི་དོ་སྣང་མང་ཙམ་གནང་། ང་རང་ཚོ་གི་ཆབ་སྲིད་མི་ཁ་ཤས་ཅིག་གི་ལྟ་བ་ལངས་ཕྱོགས་ཀྱི་དགའ་མ་དགའི་ཐོག་ལ་ཡ་ཨ་ནི་མ་གནང་ན་ཡག་པོ་ཡོད་རེད། ད་ཁྲིམས་ཀྱི་ཐོག་དང་དེ་འདྲའི་གི་ཐོག་ལ་ཡ་ད་ཚབས་ཆེན་བྱེད་ཀྱི་ཡོད་པ་ཡིན་ན་ཨ་ནི་ང་རང་ཚོ་ཁྲིམས་ལ་རྡོག་རོལ་ཆགས་ཀྱི་ཡོད་ན་སྐད་ཏན་ཏན་རྒྱག་དགོས་རེད། གཞན་པ་ཆ་ང་ཆུང་ངེ་ཅིག་ལྟ་བ་ལངས་ཕྱོགས་ཏོག་ཙམ་མ་མཐུན་པ་ཡིན་ན་དེ་འདྲ་ལ་སྐད་འབོད་བྱས་པ་ཡིན་ན་ང་ཚོའི་གི་འཆམ་མཐུན་ལ་ཡ་ཨ་ནི་དཔེ་མ་སྲིད་ཀྱི་གནོད་སྐྱོན་ཆེན་པོ་ཆགས་ཀྱི་ཡོད་རེད། ད་འདི་གནོད་སྐྱོན་འདི་ག་རེ་ཆགས་ཀྱི་ལབ་ན་སྡུག་ཤོས་འདི་ང་ཚོ་མི་ཚེ་ཐུང་ཐུང་འདི་གི་ནང་ལ་ཡ་ང་རང་ཚོ་ནང་མི་གཅིག་གི་ནང་ལ་མདོ་དབུས་ཁམས་གསུམ་ཆགས་བསྡད་ཡོད་རེད་ཚང་མ་ལ། དེ་འདྲའི་མ་སྐྱིད་པ་བཟོས་པ་ཡིན་ན་མི་ཚེ་འདི་སྙིང་པོ་ག་པར་སླེབས་ཟེར་བ། འདི་ངས་ད་རེས་ཞུ་སྙིང་ཞུ་འགྲོ་ཟེར་བ་འདི་དང་མཉམ་དུ་ད་རིང་རྒྱལ་བ་རིན་པོ་ཆེ་གིས་ཁོང་གི་ཨ་ནི་བཀའ་སློབ་སྙིང་གི་ནོར་བུ་ཅིག་གསན་རོགས་གནང་ཞུ་ཡ་ཡིན། ཨ་ནི་འདི་གི་ཐོག་ལ་རྣམ་པ་ཚོ་གི་ཚོར་བ་ག་རེ་སླེབས་སོང་འདི། བཀའ་སློབ་འདི་ངས་ད་རིང་ང་རང་ལ་ཡ་ཅིག་གི་ཚོར་བ་གཞན་པ་ཅིག་སླེབས་སོང་ར། འདི་ཡང་ང་རང་ཚོ་ལ་མ་འོངས་པར་བསམ་བློ་བཏང་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ར། ཨ་ནི་ཚང་མ་བཀའ་སློབ་ང་ཚོ་མཉམ་དུ་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན། བོད་གཞུང་བསྡུ་གསོག་བརྒྱབ་པ་རེད་ཟེར་སྐད་ཆ་དེ་ཞིབ་བཤད་བསྡད་ཀྱི་འདུག་ག་དེ་ང་ཏོག་སེམས་སྐྱོ་བྱུང་ང་། ང་བློ་ཕམ་བྱུང་། ག་རེ་ཟེར་ན། ང་ལོ་16་ནས་ལོ་76་སླེབས་སླེབས་བར་དུ་བོད་གཞུང་ལ་ངས་བདག་པོ་བརྒྱབ་བྱས་བསྡད་པ་རེད། དཀའ་ངལ་མང་པོ་ཅིག་འོག་ལ་ངས་བདག་པོ་བརྒྱབ་བསྡད་པ་རེད། དེ་འདྲའི་གི་བདག་པོ་རྒྱག་མཁན་མི་དེ་གིས་བོད་གཞུང་བསྡུ་གསོག་རྒྱག་གི་རེད་རྒྱག་གི་མ་རེད། རྒྱག་གི་རེད། ལོ་60་རིང་ལ་ད་ངས་རྦད་དེ་ཞིབ་པོ་ཅིག་བདག་གཅེས་བྱས་ཤེས་པ་ཅིག་ད་ཐ་མ་ངས་འདི་བསྡུ་གསོག་ག་འདྲ་ཞིག་རྒྱག་གི་རེད། ད་ག་ཟེ་ཡིད་ཆེས་མེད་ན། ད་ང་ཡིད་ཆེས་མི་འདུག་ག་ད་ཚུར་ཡིད་ཆེས་མ་བྱས་ན་ཨ་ནི་ད་ང་ཡིན་ཙམ་དང་ཟེར་ཤ་ཟེར་བསྡད་མི་འདུག་ག་ང་འདི་བློ་ཕམ་བྱུང་། མགོ་རྒྱུ་ནས་མ་ཚོས། ད་ག་ཟེ་ག་འདྲ་བཤད་བྱས། འདི་རེ་ཌིའོ་ཧྥི་རི་ཨེ་ཤ་ཡའི་ནང་ལོགས་ནས་ཞེ་པོ་ཅིག་བཤད་བྱས། ཨ་ནི་བོད་ནང་གི་རྒྱ་ཆེའི་མི་མང་ད་དཔེ་ཅིག་ཞེ་པོ་ཅིག་ད་ཅིག་གཏམ་བཟང་ཅིག་ག་རེ་གོ་ཡ་ཡོད་ན་བསམ་ཅིག་སྒུག་བསྡད་མཁན་ཅིག་ལ་ད་བོད་གཞུང་བསྡུ་གསོག་བརྒྱབ་ཟེར་ལབ་ན་ག་ཚོད་ཀྱི་རེད། ད་དངོས་ཡོད་གནས་ཚུལ་བསམ་གཏོང་ད། བོད་གཞུང་བསྡུ་གསོག་བརྒྱབ་ཟེར་ཚིག་གི་བཤད་སྟངས་ཅིག་རེད། ངས་ད་གིན་ཟེར་ཡ་དེ་བོད་གཞུང་ཡོད་མ་རེད་ད་ལབ་ཡ་དེའི་གཞུག་གུ་ང་ཚོ་རྡ་རམ་ས་ལ་ནས་ལྡི་ལི་དབུས་གཞུང་དུ་ཅིག་ལས་ཁུངས་དེ་འདྲ་ལ་འབྲེལ་བ་བྱེད་པའི་ཁ་ཐུག་ལ་ཡ་ང་ཚོ་རྡ་རམ་ས་ལ་ཌི་པཱར་ཊི་མེན་ཊི་ཟེར་ཚིག་དེ་བེད་སྤྱོད་བྱས་ཡོད་རེད། གོ་དུས་རེད་ད། གཞུག་གུ་ཕྱི་སྲིད་ལས་ཁུངས་ནས་ཌི་པཱར་ཊི་མེན་ཊི་ཟེར་དེ་མ་བྲིས་རོགས་བྱེད། འདི་ལབ་པ་ཡིན་ན་ཡིག་ལན་གཏོང་ཤེས་ཀྱི་མི་འདུག་དེ་འདྲ་བྱུང་སོང་། བྱས་དེ་འདྲ་ཡིན་དུས་བོད་གཞུང་དགའ་ལྡན་ཕོ་བྲང་ཟེར་ལབ་ན་གཞུང་ཟེར་ཡ་དེ་བོད་སྐད་ཀྱི་ཚིག་དེ་ཆུ་བོའི་གཞུང་། མི་ཚང་གཞུང་། ལུང་པའི་གཞུང་ཟེར་བཤད་ཀྱི་རེད་པ། ང་ཚོའི་གཞུང་ཟེར་ཡ་ཚིག་དེ་བོད་སྐད་ཚིག་དེ་གོ་ཝར་མེན་ཊི་གཅིག་པོ་གི་དོན་དག་རེད་མི་འདུག་ཨང་། ད་དེ་འདྲ་ཡིན་དུས་ཙང་ནས་བོད་གཞུང་དགའ་ལྡན་ཕོ་བྲང་ཟེར་ལབ་པ་ཡིན་ན། ཅིག་དགའ་ལྡན་ཕོ་བྲང་གི་ད་གཞུང་རེད་ཟེར་རོ། ཅིག་དགའ་ལྡན་ཕོ་བྲང་གི་དབུས་ཀྱི་སྒྲིག་འཛུགས་རེད་ཟེར་ཅིག་གོ་ཆོག་གི་རེད་པ་ད། ད་དགའ་ལྡན་ཕོ་བྲང་མར་བསྡུ་གསོག་བརྒྱབ་བྱས། བྱས་དུས་ཙང་ནས་ཨེ་ནི་ད་གོ་ཝར་མེན་ཊི་ཟེར་གཞུང་ཟེར་དེ་ད་གོ་ཝར་མེན་ཊི་སྒང་ལ་གོ་ཡ་ཉེན་ཁ་འདུག་ག་ཟེར། གལ་སྲིད་ང་ཚོ་རྡ་རམ་ས་ལ་ཅིག་བཙན་བྱོལ་གཞུང་ཡོད་ཟེར་ཅིག་ལབ་ག་ཅིག་བྱས་པ་ཡིན་ན་ཉི་མ་ཅིག་རྒྱ་གར་ཕྱི་སྲིད་ལས་ཁུངས་ནས་ད་འདི་འགྲིག་མ་རེད་ཟེར་ལབ་སོང་ན་ཕྱི་དྲགས་རོགས། རེད་པ་ཡ། རྒྱ་གར་གཞུང་དབང་ཡོད་རེད་པ། དཔེར་ན་རྒྱ་གར་གཞུང་རྒྱ་མི་མཉམ་དུ་ཡོད་པའི་ཡོངས་གྲགས་བྱས་ནས་ཡིག་ཆ་བཞག་པའི་ནང་ལ་རྒྱ་གར་ནང་ལ་བོད་པ་རྒྱ་ནག་ལ་གནོད་པའི་ལས་ཀ་བྱེད་བཅུག་གི་མེད་ཟེར་ནས་ཡིག་ཆ་ཁོ་རང་བཞག་ཡོད་རེད་པ་ད། དེ་ནང་ལྟར་དུ་ད་ང་ཚོ་ཡ་ཅིག་མི་ཞེ་པོ་ཅིག་ད་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཕྱི་རྒྱལ་རུ་ཁོ་གང་ལྟར་ཡོངས་གྲགས་བྱས་ནས་བས་ད་ག་སོགས་ང་ཚོ་དེ་བཙན་བྱོལ་གཞུང་གི་ཡོད་ཟེར་ལབ་ན་རྒྱ་མི་ཡིན་ནི་རྒྱ་གར་གཞུང་ཡང་དེ་བཙན་བྱོལ་གཞུང་ཁྱེད་ཚོ་ཡིན་ནི་ག་སོགས་རེད། དེ་བས་ག་སོགས་ཁོ་བཞག་འདུག་ག་ཟེར་ལབ་པ་ཡིན་ན་རྒྱ་གར་གཞུང་གི་དེ་ལན་རྒྱག་དགོས་བྱུང་། ཉི་མ་གཅིག་རྡ་རམ་ས་ལ་ང་ཚོ་གྲོས་ཚོགས་ཚོགས་ན་འགྲིག་གི་མ་རེད། བཙན་བྱོལ་གཞུང་རྡ་རམ་ས་ལ་ཚོགས་འགྲིག་གི་མ་རེད་ཟེར་རྒྱ་གར་གཞུང་ལབ་ན་ག་ཅི་ག་ཁྱེད་རང་ཚོས་རྒྱ་གར་གཞུང་ཚབ་མདུན་ལ་ཕྱིན་བྱས་སྐད་ལོག་བརྒྱབ་ན་རྒྱ་གར་གཞུང་སྲིད་བྱུས་འགྱུར་གི་རེད་འགྱུར་གི་མ་རེད། འགྱུར་གི་རེད་པས། ག་འགྱུར་གི་མ་རེད་པ། དེ་འདྲའི་ཅིག་གི་རྙོག་དྲ་ཚ་པོ་དང་པོ་ནས་མ་ཡོང་ཞིག་ང་རང་ཚོ་གཟབ་གཟབ་བྱེད་དགོས་རེད་མ་གཏོགས་ནང་ལྟར་དུ་རྒྱ་གར་གཞུང་གིས་ཧ་ལས་པའི་ང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དེ་འགྲིག་གི་འདུག་ག་རེད་པ་ཡ། ས་འདི་འདྲ་ཡིན་དུས་ཙང་ནས་ད་ལྟའི་རྒྱ་གར་གཞུང་ལ་མཛད་དཀའ་བཟོས་ན་ཡག་པོ་གི་མི་འདུག་ག་ས་འདི་འདྲ་ཡིན་དུས་ངས་དེ་གཞུང་ཟེར་ཡག་ཚིག་དེ་ད་བསྡུ་གསོག་རྒྱབ་དགོས་གི་འདི་བཤད་ཀྱི་ཡོད་རེད། འདི་ཟེར་དགོས་ཡ་དེ་ང་ཚོ་རྡ་རམ་ས་ལ་ཡོད་བསྡད་པའི་སྒྲིག་འཛུགས་དེ་བརྟན་པོ་བྱུང་ཡག་དོན་དག་ལ་ཡ་དེ་བསྡུ་གསོག་རྒྱག་གི་ཡོད་རེད་མ་གཏོགས་ཚིག་དེ་བསྒྱུར་བཅོས་བཏང་དགོས་ཟེར་གྱི་ཡོད་རེད་མ་གཏོགས་དེ་མེད་པ་བཟོ་གི་མ་རེད་པ། བསམ་བློ་ཁྱོན་འཁོར་གི་མི་འདུག་བ། ང་ཡང་བསམ་བློ་ཅིག་འཁོར་ཡོང་གི་དེ་ཁྱེད་རང་ཚོ་ད་ནང་ཚགས་བྱེད་མཁན་ལབ་ན་ང་ཆུང་ཆུང་སྒང་ལ་ཡ་གསོལ་དཔོན་ཆེན་མོ་སྐུ་གོང་མའི་ཞབས་ཕྱི་རེད། ང་སྟབས་ཀ་པགས་སྤྲད་མཁན་དེ་རེད། ང་བྱམས་པོ་ཞེ་དྲག་ཅིག་རེད། ཡིན་ཙང་ཁོ་རང་དེ་སྨན་ཅིག་ཡོད་རེད། ང་ཆུང་ཆུང་སྒང་ལ་ཡ་ཁོ་རང་གི་དེ་རེད། གཙང་པ་རེད་ད་གཙང་པ། དབེན་དགོན་གྱི་གྲྭ་པ། བྱས་ནས་ཁོ་རང་གི་པུས་མོའི་སྒང་ལ་ང་བསྡད། ཁོ་རང་དེ་སྨན་ཞིག་རྡོག་རྡོག་འཇོག་རེད། ངས་སྨན་དེ་འཇིབ་བསྡད་ཀྱི་ཡོད། ང་ལོ་5་ནས་ད་ང་པགས་སྤྲད་མཁན་དེ་རེད་མིན་ཅག་ཤེས་ཡོན་ག་གེ་ཡོད་མ་རེད། བྱས་ནས་ང་ཡ་གུ་རོ་ཡ་ཆེན་པོ་ཆགས་ནས་པའི་ཆུང་སྲིད་རིན་པོ་ཆེ་ཆུང་སྲིད་རིན་པོ་ཆེ་ཟེར་ང་ཆུང་མདོག་ཁ་པོ་ཞིག་བཤད་བསྡད་ཀྱི་རེད། བྱས་ནས་ཨེ་ནི་དཔོན་པོས་འཛོམས་འཛོམས་འདི་ཟེར་ང་ཡ། སྤུ་གུའི་ལས་ལ་ཏུ་རིའི་དྲི་མ་ཁ་ཟེར་ཟེར་ད། ངས་འཚུབ་འདིར་ངས་འཚུབ་རུ་བྱ་བྱས་དེ་འདྲ་བྱས་པའི་ཁ་ཐུག་ལ་ཨེ་ནི་ང་ཡ་དེ་བཀའ་བཀྱོན་སོར་བཏང་བྱས་ད་སྤུ་གུ་ལ་ཏུ་རི་དྲི་མ་ཁ་ཟེར་ལབ་རེད་ཟེར་འདི་འདྲ་བཤད་ཀྱི་ཡོད། བྱས་ཙང་ཁྱེད་རང་ཚོས་གཟབ་གཟབ་མ་བྱས་ན་ང་ཚོ་གཞོན་ནུ་ཁ་ཤས་ཀྱི་བྱེད་སྟངས་འདི་སྤུ་གུའི་ལས་ལ་ཏུ་རི་དྲི་མ་ཁ་དྲོ་ཁ་དྲོ་བྱེད་ཀྱི་འདུག་ག་ཤེས་སོང་ང་། བསམ་བློ་གཟབ་གཟབ་གཏོང་ང་། ཤེས་སོང་ང་། ད་ང་ཚོའི་དུས་ཚོད་འདི་དངོས་གནས་དྲང་གནས་ད་བོད་མི་རིགས་འཆི་དང་གསོན་སྒང་སླེབས་ཡོད་རེད་པ། རེད་པ། ཚ་དེ་འདྲ་ཞིག་གི་ད་དུས་ཚོད་ཛ་དྲག་ཡོད་པའི་ཁ་ཐུག་དེ་ད་ང་ཚོ་དངོས་ཡོད་གནས་ཚུལ་ལ་རན་པ་ཅིག་དོན་དག་དམིགས་ཕུག་པ་ཅིག་ད་བསམ་བློ་བཏང་དེ་གལ་ཆེན་པོ་རེད་མ་གཏོགས་ཅིག་སྐད་ལོག་སྟོང་པ་གང་རྒྱབ་བྱས་བྱས་ན་ད་དེ་ར་སྤུ་ར་ཡིས་འཇིག་པ་ཟེར་ནས་དཔེ་བརྗོད་རེད། ར་ཡི་སྤུ་དེ་གཞུག་གུ་དེ་བཟོས་བྱས་ཁ་ཚོ་གུར་ཐོག་བཟོས་བྱས་ར་རང་གི་འཇིང་པར་ཟེར་ཡ་ཆགས་ཀྱི་ཡོད་རེད་ཟེར། ང་ཚོས་ཞེ་པོ་ཞེ་པོ་ཞིག་དངོས་ཡོད་གནས་ཚུལ་མ་རན་པ་དེ་འདྲས་ཀྱི་འཕག་འཚག་རྒྱབ་དྲགས་ན་གཞུག་གུ་དེ་གྱོང་ང་རང་ཚོ་རག་གི་རེད། ད་གཟབ་གཟབ་བྱས་ན་མ་གཏོགས། ཤེས་སོང་ང་། དེ་གཟབ་གཟབ་བྱེད། གལ་སྲིད་ང་ཕ་གི་རྒྱ་གར་དུ་བ་ངས་ག་རོ་དེ་དངོས་ཡོད་གནས་ཚུལ་འདུག་ད་མ་ལབ་ཀ་མེད་རེད། རེད་བ། ད་དེ་དོན་དག་རྩ་དོན་སྒང་ལ་ཐུག་ཡོང་གི་འདུག་ག་བོད་ནང་གི་མི་དེ་ཡིན་དུས་དཀའ་ངལ་དེ་འདྲ་ཞིག་འཕྲད་ཡོང་དུས་ཙང་ནས་ང་ཚོ་ཁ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 ་བསྡད་འགྲིག་མ་རེད་བ། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཁྱེད་རང་ཚོའི་དེ་དེ་བཞིན་རེད། རང་དབང་ལུང་པའི་ནང་ལ་ཡ་ཁྱེད་རང་ཚོ་རང་དབང་ག་རང་དབང་ཡོད་རེད། ག་ཡིན་ནས་བྱེད་ཆོག་གི་རེད། སྐད་ཆ་ག་ཡིན་ནས་བཤད་ཆོག་གི་རེད། དེ་འདི་ཡི་ཕན་གནོད་ག་རེ་བྱེད་ཀྱི་འདུག་བ། དེ་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད། དེ་ངས་ཁྱེད་རང་ཚོ་ལབ་སྙིང་འདོད་བྱུང་།